ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་པའི་འོག་ལ་ཡང་ད་ལྟ་ཨ་རིའི་རྒྱལ་སའི་ཨ་ནི་མགྲོན་ཁང་སྐད་གྲགས་ཅན་The Willard Hotel ཞུ་ཡག་གི་ཡང་སྐུ་མགྲོན་ཁང་དེའི་ནང་ལོགས་ལ་ཕེབས་བྱས་རྒྱལ་སྤྱིའི་ལས་དོན་ཁང་གི་ཨ་ནི་མི་སྣ་ཚོ་དང་ཡང་འདུག་སེ་མཇལ་འཕྲད་གནང་ཡག་རེད་ཤག་བུ་ཆུང་ལགས། ཨ་ནི་ད་རེས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་པ་བཞིན་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་The Willard Hotel ཞུ་ཡག་གི་སྐུ་མགྲོན་ཁང་དེའི་ནང་ལོགས་ལ་ཆིབས་བསྒྱུར་བསྐྱངས་བྱས་ཨ་ནི་མཛད་རིམ་ཁག་ཅིག་བསྐྱངས་གནང་གི་ཡོད་རེད། སྤྱིར་བཏང་དེའི་སྐོར་གྱི་གནས་ཚུལ་ཅིག་ཡང་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། དེ་རིང་ཉིན་གུང་རྒྱབ་ལོགས་ལ་རྒྱལ་བ་རིན་པོ་ཆེ་དེ་ང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་200ལྷག་ལྷན་དུ་གླེང་མོལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་ཀྱི་གནད་དོན་ཐོག་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་བཀའ་སློབ་ལམ་སྟོན་གནང་ཡག་གི་འདི་མཛད་འཆར་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། མཛད་འཆར་འདིའི་ཐོག་ལ་སྐུ་མགྲོན་གཙོ་བོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་རྣམ་པ་ཚོ་ཆགས་བསྡད་ཡོད་རེད། ཚོགས་མི་རྣམ་པ་ཚོ་གི་ད་གླེང་མོལ་འདི་ཅིག་སྟངས་འཛིན་ཞུ་མཁན་རེད། འགོ་ཁྲིད་མཁན་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷེ་ལགས་ཁོ་རང་གིས་གནང་གི་ ཡོད། མཛད་འཆར་འདི་ཡང་ནམ་རྒྱུན་ནས་ང་རང་ཚོས་ཡང་བསྐྱངས་གནང་ཡག་གི་རྒྱུན་ལྡན་གྱི་མཛད་འཆར་དེ་འདྲ་ཅིག་ཡིན་ན། དེ་རིང་འདི་དམིགས་བསལ་ཅིག་ཡིན་ན་འདི་ག་འདྲས་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་སྐུ་རྐྱང་ལྷན་དུ་གླེང་མོལ་གནང་ཡག་གི་ངོ་བོ་འདི་ཐེངས་དང་པོ་ཆགས་ཡོད་རེད། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་འཛིན་དང་པར་པ་ཨ་ནི་ནོར་སྒྲོན་གཉིས་ཡིན།